Communist Party protest, but thankfully not. His Excellency is the Executive Director of the Tibetan Parliamentary Policy Research Center and the representative of His Holiness the Dalai Lama at the Office of Tibet in Washington, D.C. He was elected as Sing Kyong in 2021. Please join me in welcoming His Excellency Penpa Tsering. Thank you very much for this. He is very keen to meet some students after the talk. So in about 20 minutes' time, we'd like to come to the Gladstone Room. རེད་བ། དུས་ཚོད་བཏང་ཡ་ཡོད་མ་རེད། ད་གལ་ཆེ་ཤོས་དེ་གང་ལྟར་རྒྱལ་བ་རིན་པོ་ཆེ་དགུང་ལོ་87ཕེབས་བསྡད་ཡོད་རེད། ད་ལྟའི་རིང་ག་སྐུ་མདུན་གྱིས་ཁ་ཆེམས་ཀྱི་བཀའ་གནང་གི་འདུག་ད་ངས་ལོ་110 13ཙམ་བར་དུ་བསྡད་ཐུབ་པ་ཡིན་ན། ངས་བསྡད། རྒྱ་ནག་ནང་ལ་འགྱུར་བ་ཏན་ཏན་འགྲོ་གི་རེད་ཟེར་ནས། འདི་བཀའ་གནང་གི་འདུག་བ། བྱས་ཙང་དེ་ཡིན་ཙང་རྒྱལ་བ་རིན་པོ་ཆེ་གི་ཐུགས་དགོངས་པ་དེ་འདྲའི་བྱུང་དུས་ཙམ་པ་ལ། ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་པོ་བརྟན་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ང་ཚོ་ལ་ནི་རེད་བ། འཛམ་བུ་གླིང་ལ་གལ་ཆེན་པོ་ཆགས་བསྡད་ཡོད་རེད། ང་ཚོ་ལ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་ཙང་བླ་མའི་གི་ངོས་ནས་ཐུགས་བསྐྱེད་དེ་ཡོད་པ་རེད་ད། དགུང་ལོ་རིང་པོ་བཞུགས་ཡ་དེ། ད་ཡིན་ནའི་ད་བླ་མ་སྐུ་ཚེ་རིང་པོ་བཞུགས་མ་བཞུགས་ཟེར་ཡ་དེ་ང་ཚོ་མི་མང་ལ་རག་ལས་ཀྱི་རེད་བ། ང་ཚོ་ནང་པ་ཡིན་པའི་ཆ་ནས་བླ་མ་དང་སློབ་མའི་གི་འབྲེལ་བ་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། བྱས་ཙང་བླ་མའི་གི་བཀའ་དང་དགོངས་པ་ག་རེ་ཡིན་པ་དེ་མགོ་ཚོས་པ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་ལབ་གི་ཡོད། གང་མཚམས་མཚམས་རྒྱལ་བ་རིན་པོ་ཆེའི་བཀའ་བརྩི་གི་ཡོད་ཟེར་ལབ་ཅིག་བྱེད་བསྡད། ཡིན་ནའི་བྱེད་ཡ་ཁོ་ལྡོག་ཕྱོགས་ཁོ་བྱེད་བསྡད། དེ་བྱེད་དུས་ཙམ་པ་རྒྱལ་བ་རིན་པོ་ཆེའི་དགོངས་པ་དེ་མགོ་ཚོས་ཀྱི་ཡོད་མ་རེད། ཡང་མིན་ན་ཤིང་ནས་ཀྱག་ཀྱག་བྱེད་ཀྱི་ཡོད་རེད་བ། དེ་སུ་ལ་གྱོང་རག་གི་ཡོད་རེད། དེ་ང་རང་ཚོ་ལ་གྱོང་མ་གཏོགས་རག་ཡ་ཡོད་མ་རེད་བ། དེ་ཡིན་ཙང་རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་པོ་བཞུགས་ཡས་ཀྱི་རྒྱལ་བ་རིན་པོ་ཆེ་ལ་ཡ་ཐུགས་བསྐྱེད་དམ་བཅའ་བརྟན་པོ་འདུག་དེ་ཡིན་ཙང་ང་རང་ཚོ་ངོས་ནས་རྒྱལ་བ་རིན་པོ་ཆེ་ལ་ཡ་ཐུགས་ཕམ་ཡོང་ཡ་དང་ཐུགས་འཚབ་ཡོང་ཡ་དང་དེ་འདྲའི་རིགས་ལས་ཀ་མ་བྱས་པ་ཡིན་ན། རྒྱལ་བ་རིན་པོ་ཆེ་ཡིན་པ་ཡིན་ནའི་ད་ངས་བསྡད་པ་ཡིན་ནའི་ཕན་ཐོགས་ས་རེད་ཟེར་ཞུ་གི་རེད་བ། ད་ང་ཚོ་འདིའི་ནང་ཁུལ་འདིར་བོད་པ་འབུམ་གཅིག་དང་ཁྲི་གསུམ་ཅིག་མ་གཏོགས་ཡོད་མ་རེད། དེའི་དོན་དག་ལ་ཡ་ཡར་རྩོད་པ་རྒྱབ་མར་རྩོད་པ་རྒྱབ་ཕར་རྩོད་པ་རྒྱབ་ཚུར་རྩོད་པ་རྒྱབ་ཟེར། བླ་མ་ཡིན་ནའི་ཐུགས་ཕམ་ཡ་ཡོད་རེད་བ། དེ་ད་ང་བསྡད་མ་བསྡད་མི་འདུག་དགོངས་ན། ཨ་ནི་ཞུ་གི་མ་རེད་བ། དེ་དུས་ང་རང་ཚོ་ལ་ཡ་ནོར་འཁྲུལ་ཆགས་འགྲོ་གི་ཡོད་རེད་མ་གཏོགས་ཅིག་བླ་མའི་ངོས་ནས་ནོར་འཁྲུལ་ཆགས་ཀྱི་ཡོད་མ་རེད་བ། དེ་ཡིན་ཙང་དེ་ཕྱོགས་གཉིས་ཀ་ནས་བསམ་བློ་བཏང་དགོས་རེད་མ་གཏོགས་ཅིག་གིས་རྒྱལ་བ་རིན་པོ་ཆེ་གི་དགུང་ལོ་རིང་པོ་བཞུགས་ཀྱི་ཡིན་ཟེར་ཙམ་པ་ལ་ཡང་ང་ཚོ་བཞུགས་ཤག་རང་བརྩིས་པ་ཡིན་ན་དེ་གཅིག་པུ་འགྲིག་གི་ཡོད་མ་རེད། ང་རང་ཚོ་ལས་འགན་སྒྲུབ་ཡ་དེ་ཚད་དང་ལྡན་པ་ཅིག་སྒྲུབ་དགོས་ཀྱི་རེད་ཟེར་ནས་དེ་ཅིག་ཞུས་ན་བསམ་སོང་། ད་དེ་ནས་གཉིས་པ་འདི་ང་ཚོ་ད་བཙན་བྱོལ་ནང་ཡང་གདོང་ལེན་བྱེད་དགོས་ཡ་མང་པོ་ཞིག་ཡོད་རེད། ད་བོད་ནང་ལོགས་གནས་ཚུལ་ད་ང་ཚོ་མང་པོ་བཤད་ཚར་བ་རེད། དེ་ཙམ་པ་བཙན་བྱོལ་ནང་ལོགས་ད་ལྟ་ང་ཚོ་རྒྱ་གར་གཅིག་པུ་ནང་ལོགས་ལ་ཡང་ད་བོད་མིའི་གི་འདུ་སྡོད་ས་གནས་ཁག་45ཙམ་ཡོད་རེད། ད་འདི་གའི་ཚང་མ་ནང་ལོགས་ནས་མི་ཕྱི་ལོགས་ཐོན་ཡོང་གི་འདུག་བ། ད་ཁྱེད་རང་ཚོ་ད་ལྟ་ཁོང་ཚོ་བོད་ནས་ཡོང་མཁན་ཁ་ཤས་ཁ་ཤས་ཅིག་ཕར་བཞག་པའི་གི་ད་གཞན་པ་རྒྱ་གར་ནས་ཡོང་ཡོད་ཚོ་སྐད་ཆ་དྲིས་ན་ག་བ་ག་བ་ད་གཞིས་ཆགས་མི་འདྲ་མི་འདྲ་མི་འདྲ་སླེབས་བསྡད་ཡོད། ད་ང་ཡང་སྦེལ་ཀོབ་ནས་རེད། ག་བ་ལ་འགྲོ་ནས་སྦེལ་ཀོབ་མི་ད་རིང་འདིར་སྦེལ་ཀོབ་ཡོད་པས་ཁྱེད་ཚོ། གཞན་པ་སྦེལ་ཀོབ་ག་བ་ཡིན་ནའི་ཡོད་ཡོད་པ་རེད། ད་སྦེལ་ཀོབ་མེད་ས་ཞིག་ཡོད་མ་རེད། ཁོ་གཞིས་ཆགས་ཆེ་ཤོས་འདྲ་བོ་ཆགས་བསྡད་ཡོད་རེད་བ། དེ་བྱས་ཙམ་པ་ཐུག་བསྡད་ཀྱི་འདུག་ད་ཕ་གི་ལ་ད་ལྟ་བར་དུ་འདས་པའི་ལོ་63རིང་ག་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་རང་ཚོའི་གི་སྐད་ཡིག་ཆོས་རིག་གཞུང་ཚང་མ་ལོ་སྲུང་སྐྱོབ་བྱས་རག་པ་རེད་བ། ད་གཞིས་ཆགས་ཚོ་ནང་ལ་དེ་རག་དུས་ཙམ་པ་ད་འདི་གས་དེ་ནས་མི་གཞོན་པ་ཚོ་མང་པོ་ཅིག་ཐོན་འགྲོ་གི་འདུག་ད་ང་ཚོ་ཕྱི་རྒྱལ་ལ་ལྟ་བ་ཡིན་ན་མང་ཆེ་ཁྱེད་རང་ཚོ་ལོ་ཚོད་རྐྱང་རྐྱང་རེད་ད། རང་ངའི་ལས་འགུལ་མང་ཆེ་སྤུ་གུ་སྐྱེ་ཡག་གི་ལོ་ཚོད། ལས་ཀ་བྱེད་ཐུབ་ཡག་གི་ལོ་ཚོད་དེ་ཚོ་ཕྱི་ལོགས་འགྲོ་ཤག་གི་འདུག་བ། ད་རྒན་པ་ཚོ་ལྷག་བསྡད་ཀྱི་ཡོད་རེད། སྤུན་ཀྱག་ཁ་ཤས་ཕ་གིར་མ་བསྡད་རང་བསྡད་རེད། ཁ་ཤས་སྤུན་ཀྱག་གསུམ་བཞི་ཡོད་པ་ཡིན་ན་གསུམ་ཕྱི་རྒྱལ་ལ་ཡོད་ན་གཅིག་རྒྱ་གར་ལ་ཡོད་ན་ཡང་ཕ་མ་ལྟ་ཡག་བཞག་དགོས་ཀྱི་འདུག་བ། ཨ་ནི་གཞིས་ཀ་གསུམ་བཞི་ཕྱི་ལོགས་ཡོད་ན་ཡང་སྐོར་ར་རྒྱབ་ནས་བཏང་དགོས་ཀྱི་འདུག་ཕ་ནས་ཟླ་བ་གསུམ་གསུམ་དགོངས་པ་འདྲ་ཞུས་བྱས་དེ་ཚོ་ནི་ཁག་པོ་ཡོད་དུས་ཙམ་པ་འདི་འདྲའི་འདྲ་ཞིག་ད་ད་ལྟའི་གནས་སྟངས་འདྲ་བོ་ཅིག་འདུག་སེ་རེད་ཤག་ང་ཚོ་ཁ་སང་གྲངས་ཀ་འདྲ་བོ་ཞིག་འདུག་རྩིས་རྒྱབ་དུས་ཕལ་ཆེར་ད་ལྟའི་མཐའ་མ་ཚང་མ་སོང་། ཡིན་ནའི་རྒྱ་གར་ནང་ལོགས་ལ་ཡང་སྟོང་ཕྲག་68ནས་70བར་ཞིག་མ་གཏོགས་ད་ལྷག་མེད་པའི་བཟོ་འདྲ་ཞིག་འདུག་ཨ་ནི་བལ་ཡུལ་ལ་སྔོན་མ་ང་ཚོ་25000ཟེར་ནས་ལབ་བསྡད་ཀྱི་ཡོད་རེད། ད་དེང་སང་གཅིག་ཁྲི་ལྷག་ཙམ་མ་གཏོགས་སྟོང་ཕྲག་11 ཁྲི་གཅིག་དང་སྟོང་ཕྲག་11བར་འདྲ་བོ་ཞིག་རེད་ཤག་ཨ་ནི་འབྲུག་ནང་ལོགས་ལ་ང་ཚོ་1500ཙམ་མ་གཏོགས་ཡོད་མ་རེད། ད་འདི་བ་ལས་ཚུར་ཁྱེད་རང་ཚོ་གི་ཕོམ་ག་ཚོད་རྒྱག་ཡོད་མེད་གང་ཞིག་ལོ་ཆུ་ལ་དང་ཁོ་ཚོ་དེ་ཚེ་འདས་ལ་དང་ཁོ་ཚོ་ཡར་མར་འབྲེལ་བ་མང་པོ་ཞིག་བྱས་དེ་རེད་དེ། ཁྱོད་ཚོ་ཚང་མ་ལོ་འགེངས་ཤོག་ཏག་ཏག་རྒྱག་ཡོད་ན་ནི་ཨོག་སི་ཕོར་ལ་བོད་པ་ག་ཚོད་ཡོད་མེད་དེ་ང་ཚོ་ཧ་གོ་གི་རེད་བ། ད་ཁྱེད་རང་ཚོ་གི་རྒྱག་གི་མེད་ན་ནི་ང་ཚོ་ཚོད་དཔག་བྱས་བསྡད་རེད་མ་གཏོགས་ཅིག་ཧ་གོ་མ་རེད་བ། ང་ཚོ་ནི་མི་གནམ་ནས་མར་ལྟ་བྱས་ཁྱོད་ཚོ་ག་བ་ཡོད་མེད་གྲངས་ཀ་འཛིན་བསྡད་ཐུབ་མ་རེད། དེ་ཡིན་ཙང་སོ་སོ་ས་གནས་ལ་མི་ག་ག་ཚོད་ཡོད་མེད་དེ་ཅིག་ཧ་གོ་དགོས་ཡ་དེ་གལ་ཆེན་པོ་འདུག་བ། འཛམ་བུ་གླིང་མི་གཞན་པ་གི་དཔོན་རིགས་ཚོ་འདི་དུས་ད་ཁྱོད་ཚོ་ད་རིང་གི་སྐད་ཆ་དེ་ག་རང་རེད། སྤུ་གུ་ཚོའི་ཀའུན་སིལ་དང་དེ་སྔོན་ལ་ང་ཚོ་ཚོགས་འདུ་མ་ཚོགས་སྔོན་ནས་སྐད་ཆ་དེ་བཙན་བྱོལ་ནང་བོད་མི་ག་ཚོད་ཡོད་རེད་ལབ་ཡ་དེ་རེད། ད་འདི་བཅས་ཏག་ཏག་ལབ་མ་ཐུབ་ན་ང་སྲིད་སྐྱོང་ཡིན་ལབ་ཡ་ངོ་ཚ་པོ་རེད་འདུག་བ། དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ཆབ་སྲིད་བཟོས་བཞག་གི་འདུག་བ། མི་འབོར་གྲངས་ཀ་ལེན་ཡ་ལེན། སུ་ལ་ཕན་དགོས་པ་རེད་ད། རེད་བ། དེ་ཡིན་དུས་འདི་འདིའི་གནས་སྟངས་ཅིག་རེད། ད་ཕ་གི་ལ་ཡང་ང་ཚོའི་གི་ད་གཞིས་ཆགས་ནང་ལོགས་ལ་མི་ཚུར་སླེབས་ཡ་གི་ཆེད་དུ་ཨ་ནི་ང་ཚོ་ད་གཞན་པ་ནས་ཡོང་ས་གང་ཡོད་མ་རེད་བ། དེ་ཡིན་སོང་ད་བོད་ནས་འདས་པའི་ལོ་30་40་ནང་ཕེབས་བཞག་མཁན་ཁང་པ་ཐོབ་ཐང་མེད་མཁན་ཚོ་ད་ང་ཚོ་བང་འདྲ་ཞིག་བསྒྲིགས། ཨ་ནི་སོ་སོ་ཁང་པ་ཐོབ་ཐང་ཡོད་ན་ནི་བཞུགས་དགོས་ཡ་ཡོད་མ་རེད་བ། ང་ཚོ་གི་མི་ལ་སློང་རྒྱབ་བསྡད་སྡོད་དགོས་རེད་མ་གཏོགས་ཅིག་གི་ས་ནས་བསྐོ་ཡ་དེ་འདྲ་གང་ཡོད་མ་རེད་བ། དེ་ཡིན་ཙང་ཁང་པ་ཐོབ་ཐང་ཅི་ཡང་མེད་མཁན་དེ་འདྲ་ཡིན་པ་ཡིན་ན་སོ་སོ་སོའི་དཔལ་འབྱོར་གནས་བབ་ལ་དཔག་པའི་ང་ཚོ་ས་ཆ་ཁ་ཤས་ས་ཆ་ང་ཚོས་སྤྲད་ཀྱི་རེད། ཨ་ནི་ཁང་པ་རྒྱག་ཡ་སོ་སོ་གིས་སྤྲད། ས་ཆ་ཁ་ཤས་ས་ཆ་ང་ཚོས་སྤྲད་ཀྱི་རེད། དེའི་སྒང་ལ་ཡང་ཁང་པ་རྒྱག་ཡ་གི་ཨ་ནི་ཡང་འབུམ་2་ཙམ་འདྲ་བོ། ས་ཆ་ཁ་ཤས་ལ་ས་ཆ་ང་ཚོས་སྤྲད་ཁང་པ་རྒྱག་ཡ་ལ་འབུམ་4་ཙམ་འདྲ་བོ། ས་ཆ་ཁ་ཤས་ལ་ས་ཆ་ང་ཚོས་སྤྲད་ཁང་པ་རྒྱག་ཡ་ལ་འབུམ་6་ཙམ་འདྲ་བོ། ད་ད་ལྟ་ད་མི་ཁ་ཤས་འོ་ད་ས་ཆ་སྤྲད་ནས་གེ་གུ་ཅིག་བྱས་མེད། ང་ཚོ་ལ་གེ་གུ་བྱས་མེད་ལབ་མཁན་དེ་ནི་ཨོ་རི་ས་དང་མན་སྤར་དེ་བ་ལ་ད་ང་ཚོ་འཆར་གཞི་སྒྲིག་བསྡད་ཀྱི་ཡོད། ད་ཨོ་རི་ས་ལ་ང་ཚོ་ཨེ་ཀར་130་ཡོད་རེད། དེའི་ནང་ལ་མི་ཚང་390་ཅིག་ཤོམ་ཡག་གི་རྩིས་བརྒྱབ་བྱས་ད་ལྟ་ད་ཁོར་ཡུག་དང་མཐུན་པའི་གི་གཞིས་ཆགས་ནང་ལོགས་ལ་ཡང་གྲོང་སྡེ་གསར་པ་འདྲ་བོ་དེ་འདྲ་བཟོས་བྱས། དུ་བཞིན་བསམ་བཏང་དུས་ཡོད། ད་མན་སྤར་ལ་ད་ལྟ་ས་ཆ་མཁོ་སྒྲུབ་བྱེད་དགོས་ཀྱི་རེད། མན་སྤར་དེ་ཡང་གཞིས་ཆགས་དེ་ཆེ་ཡ་རེད། དེ་ཐག་རིང་པོ་འགྲོ་གི་རེད་དེ། ཡིན་ནའི་དེང་སང་ཡར་རྒྱས་ཞེ་པོ་འགྲོ་ཡོད་རེད། ད་སྔས་མ་ཡིན་ན་དཔེ་ཁག་པོ་རེད། ད་ལྟ་ཡིན་ནའི་གནམ་གྲུ་ཕར་ཚུར་འགྲོ་དགོས་ན་དེ་ག་རེ་ཟེར་ས་ཆ་གཅིག་ནས་གཅིག་ཕར་འགྲོ་དགོས་ན་ཁག་པོ་འདུག་ཨོ་རི་ས་ནས་མན་སྤར་དུ་ཆུ་ཚོད་11་འགོར་གི་འདུག་མན་སྤར་ནས་བན་དྷ་ར་བར་དུ་ཆུ་ཚོད་11་འགོར་གི་འདུག་ཨ་ནི་གནམ་གྲུ་ཐང་ཀ་ཐག་ཉེ་བོ་ཡོད་མ་རེད། ད་རྗེས་ལ་མན་སྤར་ལ་གནམ་གྲུ་ཐང་ཀ་འཁྲིས་ལ་ཡོང་ཡ་རེད་ཤག་ཀི་ལོ་མི་ཊར་30་ནང་ལོགས་ལ་ཡོང་ཡ་རེད་ཤག་ཨ་ནི་ཨོ་རི་ས་ཨོ་རི་ས་ཡག་པོ་ཡོད་རེད་དེ། བན་དྷ་ར་བན་དྷ་ར་ཕ་ནས་ཕར་ནག་པུར་ནས་འགྲོ་བ་ཡིན་ན་ཨོ་ཐག་ཉེ་པོ་འགྲོ་ཤི་རེད། འོ་འདུག་བྱས་བྱས་གང་ལྟར་དབུས་ཀྱི་གཞིས་ཆགས་གསུམ་དང་ལྷོ་ཕྱོགས་གཞིས་ཆགས་ལྔ་དེ་ནང་ལོགས་ལ་ང་ཚོ་བོད་པ་ག་ཚོད་མང་མང་ཅིག་ལ་ཐོ་ཅིག་བླངས་བཞག་ཡོད་རེད། ཐོ་དེ་ནང་མི་ཚང་2000་ཅིག་འདུག་མི་ཚང་2000་ནང་ལ་600་བལ་ཡུལ་རེད་ཤག 1400་ཅིག་རྒྱ་གར་ནང་རེད་ཤག་ད་འདི་གས་དེ་ང་ཚོ་ས་ཆ་ཡར་རག་ན་ཨ་ནི་ང་ཚོ་མར་ཌི་སི་ཊི་བིའུ་ཊི་བྱེད་ཡ་ཡོད་རེད་བ། ས་ཆ་ཡར་མ་རག་ན་ང་ཚོ་ཌི་སི་ཊི་བིའུ་ཊི་བྱེད་ཡ་ཡོད་མ་རེད་བ། མར་བཀྲམ་ཡ་ཡོད་མ་རེད་བ། དེ་བྱས་ཙང་ང་ཚོ་མི་མང་ལ་ཡ་གལ་སྲིད་ད་སོ་སོ་དུ་བ་ཕྱི་རྒྱལ་དེ་བ་སླེབས་བསྡད་བྱས་ཕ་གིའི་ཞིང་ཁ་ས་ཆ་ཡོད་ཅིག་ཅིག་གི་ཁང་པ་འདྲ་བོ་ཅིག་ཡོད་པ་ཡིན་ནའི་བདག་པོ་རྒྱག་མ་ཐུབ་ན་སེམས་ཁྲལ་ཆེ་རོགས་རོགས་ད། ཡང་བསྡད་ས་འདྲ་བོ་གཅིག་པོ་དགོས་ཀྱི་འདུག་ན་བསམ་བློ་བཏང་ཡ་རེད། ཡང་ཞིང་ཁ་ས་ཆ་དེ་ཚོ་ཡ་ནང་སྲིད་ལ་ཡ་ཕུལ་ཐུབ་པ་འདྲ་བོ་བྱས་ན། གཏོང་ཕོད་འདྲ་བོ་དེ་འདྲ་ཡོད་མཁན་དེ་འདྲ་ཡིན་པ་ཡིན་དེ་ཕུལ་ཐུབ་པ་ཡིན་ན་ང་ཚོ་གསར་པ་དེ་ཚོ་ལ་མར་བཀྲམ་ཡག་གི་རག་གི་རེད། ད་ངས་གཞིས་ཆགས་ཚོ་ལ་ལབ་གི་ཡོད། གཞིས་ཆགས་ལབ་མཁན་དེ་ཁང་པ་གཅིག་པོ་གིས་འགྲུབ་གི་མ་རེད། གཞིས་ཆགས་ལ་མི་མེད་ན་ཁང་པ་གཅིག་པོ་ག་རེ་བྱེད་དགོས་རེད། གཞུང་མང་གོ་སི་ཊའུན་ཆགས་འགྲོ་གི་རེད་ད། རེད་བ། དེ་ཡིན་དུས་ཙམ་པ་མི་དགོས་རེད་ད། ད་ལྟ་ཁྱེད་རང་ཚོ་ས་ཆ་དེ་བློས་བཏང་ཐུབ་ཀྱི་ཡོད་ན་ང་ཚོ་མི་བཏང་ཡག་གི་འཆར་གཞི་ཡོད་རེད། བཏང་ས་ཅིག་ཡོད་རེད། ད་གཞུག་མ་ཁག་པོ་ཆགས་དུས་ཙམ་པ་མི་བཏང་རོགས་བྱེད་ལབ་ན་རེད་བ། དེ་ནི་མི་བཏང་ཡག་ག་ནས་བཏང་དགོས་རེད། དེ་ཕྱི་རྒྱལ་ནས་ཚུར་སླེབས་ཀྱི་མ་རེད་བ། ཁྱོད་ཚོ་འདི་བ་རི་ཊ་ཡར་བྱས་ནས་ཕར་ཅིག་ནས་ག་རེ་ཟེར་རེད། ཕ་ནས་ཕར་པེན་ཤན་འདྲ་བོ་ཞིག་ལེན་བསྡད་ན་རེད་ཅིག་མ་གཏོགས་རེད་བ། འདི་བྱེད་དུས་ཙམ་པ་དེ་ཚང་མ་ད་ལྟ་ནས་ད་ང་ཚོ་གཞུང་ལབ་མཁན་དེ་གི་བསམ་བློ་གང་དང་གཞུང་དེ་གི་གནས་ཚུལ་རྒྱ་ཆེ་ས་ནས་ཧ་གོ་གི་ཡོད་རེད་བ། མི་སོ་སོ་སོ་གི་སོ་སོའི་གནས་སྟངས་མ་ཤེས་ཀྱི་མ་རེད་བ། དོ་སྣང་བྱེད་ཡང་མེད་ན་ཉམས་ཞིབ་འདྲ་བོ་ཞིག་བྱས་ན་མ་གཏོགས་ཅིག་གི་སློབ་གྲྭ་ཅིག་ནས་TCV ཡིན་ན་TCV ནང་ལོགས་མ་གཏོགས་ཧ་གོ་གི་མ་རེད་བ། དེའི་སྒང་ལ་ཧོམ་སི་ཁ་ཅིག་གནས་སྟངས་ཧ་གོ་གི་མ་རེད། སམ་བྷོ་ཊ་གི་གནས་སྟངས་ཧ་གོ་གི་མ་རེད། ཆ་ཚང་གི་གནས་སྟངས་ཤེས་མཁན་དེ་བོད་མིའི་སྒྲིག་འཛུགས་རེད་བ། བྱས་ཙང་ང་ཚོའི་ལས་འགན་འདི་ད་ང་ཚོ་ད་ལྟ་ཌེ་ཊ་བེ་སི་སྒང་ལ་གྲངས་ཚིག་འདི་སྒང་ལ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད། བྱས་ཙང་ད་ལྟ་བར་དུ་ང་ཚོ་གྲངས་ཀ་ལ་ཞེ་དྲག་ཞེ་དྲག་གལ་ཆེན་པོ་བརྩིས་ཡོད་མ་རེད། དེ་བྱས་ཙང་ང་ཚོ་ཌེ་ཊ་བེ་སི་ཡག་པོ་ཡོད་མ་རེད། ཌེ་ཊ་བེ་སི་ཡག་པོ་ཡོད་ན། གྲངས་ཐོ་ཚོ་ཡག་པོ་ཡོད་ན་ང་ཚོ་གཞུང་མང་པོ་ལི་སི་དང་པྲོ་གྲམ་འདི་ཚོ་བཟོ་ཡ་ལ་ཞེ་པོ་ཅིག་ཕན་གྱི་རེད་བ། ག་བ་ལ་ག་ཚོད་བྱེད་དགོས་ཀྱི་འདུག་ག་འདྲས་བྱེད་དགོས་ཀྱི་འདུག་གནས་སྟངས་ག་འདྲས་འདུག་ཚང་མ་ལྟ་ཡ་ཡོད་རེད། ད་ད་ལྟ་ང་ཚོ་བཀའ་ཤག་སྐབས་16་པ་འདི་གི་གྲངས་ཐོ་འདི་དཔེ་མི་སྲིད་གལ་ཆེན་པོ་བརྩི་གི་ཡོད། ད་འདི་ཌེ་ཊ་བེ་སི་མང་པོ་ཅིག་བིལ་ཌི་བྱེད་དགོས་རེད། ད་ཁོ་བཟོས་པ་གཅིག་པོ་འགྲིག་གི་མ་རེད་བ། ཡང་འདི་བེད་སྤྱོད་བཏང་ཤེས་དགོས་རེད་བ། དཔྱད་པ་ག་འདྲས་བྱེད་དགོས་ཀྱི་འདུག་རེད་བ། དེ་ག་རེ་ལབ་ཀྱི་འདུག་གཞུག་མ་ག་རེ་ཆགས་ས་རེད་ཟེར་ཡ་ཚོ། མ་འོངས་པ་གི་དཀའ་ངལ་འཕྲད་ཡ་ཚོ་ལོ་10་15་གི་དཀའ་ངལ་འཕྲད་ཡ་ཚོ་ད་ལྟ་ནས་ང་ཚོ་ཚོད་དཔག་བྱེད་ཐུབ་བྱས། ད་ལྟ་ནས་མར་བཀག་ཡ། མ་འོངས་པ་དཀའ་ངལ་ཁོ་རང་མ་ཡོང་ཡ་ད་ལྟ་ནས་བཀག་ཐུབ་ཡ་ག་རེ་བྱེད་ཡ་རེད། ད་འདི་བསམ་བློ་བཏང་དགོས་པ་རེད། གཞུང་གཅིག་ལས་ཀ་དེ་ད་ལྟ་ང་ཚོ་འདི་བསམ་བློ་བཏང་བསྡད་ཀྱི་ཡོད། བྱས་ཙང་ད་རྒྱ་མི་མཉམ་སྐད་བཤད་ཡ་དེ་གནས་ཚུལ་ཁག་ཁག་རེད། རེད་བ། ཁོ་ང་ཚོ་གནད་དོན་གལ་ཆེ་ཡ་དེ་རེད། འདི་ལ་ང་ཚོ་དུས་ཚོད་བཏང་དགོས་ཀྱི་ཡོད་རེད། འགྲོ་གྲོན་བཏང་དགོས་ཀྱི་ཡོད་རེད། དེ་ང་ཚོ་ག་རེ་བྱེད་ཐུབ་ཐུབ་བྱེད་ཀྱི་རེད། ཡིན་ནའི་ད་ཁོ་རྒྱ་ནག་ལ་བསྟུན་བསྡད་དགོས་ཀྱི་རེད་མ་གཏོགས་ཅིག་ང་ཚོ་གཅིག་པུ་ཕྱོགས་གཅིག་གི་འདོད་པ་ཡོད་ལབ་ནས་འགྲོ་ས་ཞིག་གང་ཡང་ཡོད་མ་རེད་བ། ཡིན་ནའི་བཙན་བྱོལ་ནང་ལོགས་དེ་ང་རང་ཚོ་རང་དབང་ཆ་ཚང་ཡོད་རེད། ད་ང་ཚོ་བྱེད་ཐུབ་ཡ་ཅིག་རེད་བ། དེ་ཡིན་དུས་ད་ཁྱེད་རང་ཚོ་དེ་བ་ཕྱི་རྒྱལ་ཚུར་སླེབས་བསྡད་མཁན་ཚོ་ཡིན་ནའི་རེད། ཡང་གཞུང་མང་སོ་སོ་དཔལ་འབྱོར་གནས་བབ་ད་ཅིག་བྱུང་བ་འདྲ་བྱས་ན། ཅིག་བོད་མི་སྒྲིག་འཛུགས་ནང་ལོགས་ལ་ཡིན་ནའི་རེད། དུ་བ་དོན་གཅོད་ལས་ཁུངས་རོགས་པ་བྱས་ཡིན་ན་ག་རེ་ཡིན་ནའི་ད་བྱེད་ས་ལམ་ཁ་མང་པོ་ཞེ་པོ་ཅིག་ཡོད་རེད། གལ་སྲིད་དེ་འདྲས་བྱེད་མ་ཐུབ་བྱས་སོ་སོ་སོ་གི་འཚོ་བ་སྐྱེལ་ནས་བསྡད་ཡ་འདྲ་བོ་བྱེད་པ་ཡིན་ནའི། ཨ་ནི་ད་ལྟ་དེ་སུ་རེད། ཁ་སང་གོ་སྒྲིག་ཞུ་མཁན་དེ་ང་ཚོའི་ངོས་ནས་སུ་རེད། ཐོགས་མེད་ག་པར་རེད་སོ། ཁོ་ཚོ་ཡོད་པས་དེ། ཨ་ལས། དེ་ཐོགས་མེད་དང་ཁོ་ཚོ་དྲན་ག་དེ་ཚོ་ནང་བཞིན་བྱས་རྗེས་ད་དེ་ཅིག་མཐོ་སློབ་དེ་ཚོ་ནང་ལ་འགྲིམ་བསྡད་མཁན་དཔེ་མང་པོ་ཡོད་རེད། ང་ཚོ་སྤུ་གུ་མང་ཉུང་ལ་མ་ལྟོས་པའི་གི། ཨ་ནི་མི་གཅིག་གིས་ནུས་པ་ཡག་པོ་ཅིག་བཏོན་ཐུབ་པ་ཡིན་ནའི། དེ་འདྲས་ཅིག་གོ་སྒྲིག་ཞུ་ཐུབ་པ་ཡིན་ནའི། ད་རིང་ང་ཚོ་མི་སྟོང་ཕྲག་ཁ་ཤས་ཅིག་ལ་སྙོབ་ཡོད་རེད། ད་ཉུང་མཐའ་ལ། ད་ཁོ་ཚོ་ཡོད་མི་ཨོག་སི་ཕོར་ཀའུན་སིལ་གྱི་ཕོ་ལོ་ཝར་ས་ཡ་མང་པོ་ཅིག་ཡོད་ལབ་ཀྱི་ཡོད་རེད། ཡིན་ནའི་ཚང་མ་ལོག་ལྟ་བ་ཁྱབ་པ་མ་རེད་བ། ཡིན་ནའི་ཉུང་མཐའ་ལ་སྟོང་ཕྲག་ཁ་ཤས་ཅིག་དང་ཁྲི་ཁ་ཤས་ཅིག་གིས་ལྟ་ཡོད་པ་ཡིན་ནའི། དེ་ག་ཅིག་གི་བོད་པའི་གོ་རྟོགས་ཅིག་སླེབས་པ་རེད་བ། མི་གཅིག་གིས་ལས་ཀ་བྱེད་པར་ཕན་ཐོགས་བྱུང་སོང་ཨ། སོ་སོ་རང་གི་སྐད་ཆ་བཤད་ཡ་འདི་ཚོ་གོ་སྐབས་ཡོད་པ་ཡིན་ནའི་སོ་སོས་བཤད། ད་ད་ལྟ་དཔེར་ན་ཨ་ཅེ་འདི་དེ་ལས་ད་རིང་སྐད་ཆ་འདི་གོ་བྱས་ད་གཞུག་མ་རོ་ཊ་རི་ཀ་ལབ་ལ་སྐད་ཆ་བཤད་རོགས་བྱེད་དེ་ཨོག་སི་ཕོར་ལ། ད་ཡིན་ནའི་ང་ཚོ་ས་ཆ་གཅིག་ལ་ཡང་བསྐྱར་ཡང་བསྐྱར་འགྲོ་བསྡད་དགོས་ན་དཀའ་ལས་ཁག་པོ་ཞེ་པོ་འདུག་ཡང་ང་ཚོ་ལུང་པ་མང་པོ་ཞེ་པོ་ཅིག་ལ་སྙོབ་དགོས་རེད་པ། ད་ང་ཚོ་གཞུང་ག་ཚོད་ཐུབ་ཐུབ་ལ་སྙོབ་དགོས་ཀྱི་ཡོད་རེད། སྒྲིག་འཛུགས་གང་མང་མང་ལ་སྙོབ་དགོས་ཀྱི་ཡོད་རེད། དེ་བྱེད་དུས་ད་ཁྱེད་རང་ཚོ་རང་ད་ཞལ་ནི་བདེ་པོ་ཡོད་རེད། ཨིན་ཇི་ནི་ཤེས་ཀྱི་ཡོད་རེད། རེད་བ། གནས་ཚུལ་ཏོག་ཙམ་ཤེས་ཡ་རེད་ད། གནས་ཚུལ་ཏོག་ཙམ་ཅིག་འཕར་མ་ཤེས་པ་ཡིན་ན། ད་རིང་ང་ཚོའི་སྐད་ཆ་འདི་བཤད་ཡ་ནང་བཞིན་གཅིག་རྣམ་པ་ཚོ་གསུང་མ་ཐུབ་ཡ་ཅི་ཡོད་མ་རེད། ད་འདི་ནང་དེ་སྔའི་ནང་གཅིག་བྱས་ན་སློབ་སྦྱོང་སྐྱོ་ཤོས་ང་ཡིན་གྱི་རེད། ག་རེ་ཟེར། འཛིན་གྲྭ་དམའ་ཤོས་ང་ཡིན་གྱི་རེད། ང་BA་མ་ཐོན་ཡོད་མ་རེད་ད། རེད་བ། ཡིན་ནའི་རིག་པ་འདི་བེད་སྤྱོད་བཏང་བ་ཡིན་ན། རེད་བ། རིག་པ་བེད་སྤྱོད་བཏང་བ་ཡིན་ན། ཀོ་ལི་ཕི་ཀེ་ཤན་གཅིག་པུ་སྐད་ཆ་མ་རེད་བ། ཡིན་ཙང་ཨ་ནི་སོ་སོའི་གི་གནས་ཚུལ་མགོ་ཚོས་པ་བྱེད། སྐད་ཆ་བཤད་ཐུབ་པ་ཆགས་པ་ཡིན་ན་དེ་ནུས་པ་ལྡན་པ་ཆགས་པ་བོད་པ། རེད་བ། ད་དེ་འདྲའི་ཆབ་སྲིད་དང་དེ་འདྲའི་ཡང་དོ་སྣང་ཞེ་དྲག་མེད་པ་བྱེད། དབྱིངས་ཞེ་དྲག་མེད་ན། ཨ་ནི་སོ་སོ་བོད་པ་ཡིན་པའི་ཆ་ནས་ཕན་པ་བོད་པ་གཞན་པ་ཅིག་ལ་ཡང་རོགས་པ་བྱེད་ཐུབ་པ་ཡིན་ན། ངས་ལབ་ཀྱི་ཡོད། TCV་སྤུ་གུ་ཁྲི་ལྔ་ཐོན་ཡོད་ལབ་ཀྱི་ཡོད་རེད། ད་དེང་སང་ཁྲི་གཅིག་ཀྱང་ཡོད་མ་རེད་བ། ཁྲི་གཅིག་མེད་དུས་ཙམ་པ་ལ་སྤུ་གུ་ཐོན་མགྱོགས་ལྔ་ལྔ་གུ་རུབ་བཟོས་བྱས་སྤུ་གུ་གཅིག་གཅིག་སྦྱིན་བདག་ཐོན་ན་ང་ཚོ་སེལཕ་སབ་ཕི་ཤན་ཆགས་ཀྱི་འདུག་བ། TCV་འདྲ་བོ་བྱས་ནས། དེ་ནང་བཞིན་མ་སུ་རི་ཧོམ་སི་ནང་ལ་ཐོན་ཤེས་མཁན་ཚོ་ཚང་མ་ལ་འདུག་བྱས་པ་ཡིན་ན་འགྲིག་གི་རེད་བ། ད་ལྟའི་གི་ཧོམ་སི་ནང་ཡོད་མཁན་སྤུ་གུ་ཚང་མ་སྦྱིན་བདག་ཐོན་ཐུབ་ཀྱི་རེད་བ། གཞུང་མང་སམ་བྷོ་ཊ་ཐོན་མཁན་ཚོ་ཚང་མ་འདུག་བྱས་ཐུབ་པ་ཡིན་ན་ང་ཚོ་ཐོན་ཐུབ་ཀྱི་རེད་བ། དེ་འདྲའི་འདྲ་བོ་བྱས་ནས་ད་གཞུང་མང་སོ་སོ་སོ་རྐང་པ་སྒང་ལངས་ཡ་བསམ་བློ་བཏང་དགོས་འདུག་མ་གཏོགས། གཞན་པ་ད་ལྟ་ང་ཚོ་ལོ་གཅིག་ནང་ལོགས་ལ་ད་ལྟ་རོབ་རྩིས་འདྲ་བོ་བྱས་པ་ཡིན་ན་ང་ཚོ་ཨ་མི་རི་ཀའི་ས་ཌོ་ལར་ས་ཡ་40་འགྲོ་སོང་བཏང་གི་ཡོད་རེད་ད། ལོ་རྟག་པར་བཞིན་40 million US dollars་བཏང་གི་ཡོད་རེད། དེའི་ནང་ལོགས་ནས་10 11millions་ང་ཚོ་གླ་ཆ་སྤྲད་ཡ་དང་ལས་ཁུངས་ཟིན་ཡ་དང་དེ་ཚོར་འགྲོ་གི་ཡོད་རེད་ད། རང་ད་གཞན་པ་ལྷག་མ་ཚང་མ་ལོག་མི་མང་ལ་ཕན་ཐོགས་ཡ་བཏང་གི་ཡོད་རེད་བ། འགྲོ་སོང་བཏང་གི་ཡོད་རེད། ད་ལྟ་མི་མང་ཁ་ཤས་ཁ་བདེ་དྲགས་བྱས་ཌོ་ལར་མི་ལི་ཡན་དེ་འདྲ་མང་པོ་ཞེ་པོ་ཅིག་འདུག་ང་ཚོའི་ལག་པ་ལ་རག་ཡ་མི་འདུག་ཟེར་གི་ཡོད། དེ་སོ་སོ་ལ་དགོས་ངེས་བྱས་ན་རག་གི་རེད་བ་ད། ཡང་མིན་ན་རང་བཞིན་ཁོ་རང་གིས་ག་རེ་ལས་ངན་པ་འདྲ་བོ་ཞིག་བསགས་བྱས་ག་དུས་ན་སློང་རང་བསྡད་དགོས་ཡོད་ན་དེ་མ་རེད་བ། ཁྱབ་པ་མ་རེད་བ། སོ་སོ་དགོས་ཀྱི་མེད་ན་ཡིན་གཅིག་མིན་གཅིག་གཞུང་ནས་ལེན་དགོས་ཡ་གལ་ཡོད་མ་རེད་བ། བྱས་ཙང་ད་ལོ་ང་ཚོ་སྔོན་རྩིས་ནང་ལོགས་ལ་དེ་ཅིག་སྟོན་གྱི་ཡོད། གཞིས་ཆགས་རེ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 ་ལ་ང་ཚོ་འགྲོ་སོང་ག་ཚོད་བཏང་གི་འདུག་ག་ཟེར་མི་ཚོ་གཞིས་ཆགས་ལ་འགྲོ་སོང་བཏང་ཡ་དེ་ས་གནས་འགོ་འཛིན་ལས་ཁུངས་ས་གནས་འཐུས་ཚོགས་ལ་ཡ་དེ་ཡིན་ཤག་འདྲ་བོ་རྩིས་བྱས། རྩིས་ཁོ་རང་སྐོར་གྱི་མི་འདུག་བ། ས་གནས་ནང་སྲིད་ཀྱི་འོག་ལ་ས་གནས་འགོ་འཛིན་དང་འགོ་འཛིན་ལས་ཁུངས་ཚང་མ་ལ་གླ་ཆ་རྒྱག་དགོས་རེད། ཁང་པ་རྒྱག་དགོས་རེད། འགྲོ་སོང་བཏང་དགོས་རེད་མ་གཏོགས་ཅིག་གིས་མི་ས་གནས་འགོ་འཛིན་ལས་ཁུངས་འཁྱོངས་ཐུབ་ཀྱི་མ་རེད་བ། དེ་ནང་བཞིན་བྱས་ནས་ས་གནས་འཐུས་ཚོགས་ལ་འགྲོ་སོང་བཏང་དགོས། རང་བདེན་ཚོགས་ཆུང་དངུལ་བསྡུ་གི་ཡོད་རེད། དེ་ཡིན་ནའི་དངུལ་ཕ་གི་འགྲོ་སོང་བསྡུ་ཡས་ཀྱི་འགྲོ་སོང་ཅིག་འགྲོ་གི་ཡོད་རེད་བ། དེ་ཚོ་ཚང་མ་ཅིག་སྐོར་ད། རེད་བ། དེ་འཕྲོད་བསྟེན་ལས་ཁུངས་འོག་ལ་ཡ། ཨ་ནི། དེ་ག་རེ་ཟེར་རེད། དེང་སང་ང་ཚོ་ཨེ་ལོ་པེ་ཐིག་གི་Primary Health Care Center་ཚོ་ལ་ལོ་གཅིག་འགྲོ་སོང་ག་ཚོད་འགྲོ་གི་འདུག་སྨན་རྩིས་ཁང་གི་ཡན་ལག་ས་གནས་དེ་ལ་ཡོད་རྒྱུ་དེ་ལ་ལོ་གཅིག་འགྲོ་སོང་ག་ཚོད་འགྲོ་གི་འདུག་འཕྲོད་བསྟེན་ལས་ཁུངས་ཀྱི་TMS་འདི་ལ་ཡ་ཚོ་ད་ལྟ་ཅིག་ང་ཚོ་ཉེན་སྲུང་གི་ལྟ་བུ་ཚོ་སྒང་ལ་འགྲོ་སོང་ག་ཚོད་བཏང་གི་ཡོད་རེད། རེད་བ། མི་སྒེར་ནད་པ་ཆགས་སོང་ན་དེ་ཚོ་ལ་རོགས་པ་ག་ཚོད་བྱེད་ཀྱི་ཡོད་རེད། དེ་ཚོ་ཚང་མ་ཡ་ཅིག་བསྡོམས་དང་། དེ་ནང་བཞིན་ཤེས་རིག་ལས་ཁུངས་འོག་ལ་ཡིན་པ་ཡིན་ན་གཞིས་ཆགས་གཅིག་ལ་སློབ་གྲྭ་ཡོད་རྒྱུ་ད་ག་རང་ལ་འགྲོ་སོང་ག་ཚོད་འགྲོ་དགོས། སློབ་གྲྭ་དེ་མི་སྤུ་གུ་གཞིས་ཆགས་དེ་སྤུ་གུ་དེ་ཆེད་བཙུགས་རྒྱུ་རེད་བ། དེ་ཚོ་རྩིས་སྐོར་གྱི་མི་འདུག་བ། དེ་ཚོ་ཚང་མ་བས་ཧྥི་རི་རག་གི་ཡོད་པའི་བཟོ་འདྲ་བྱས་རྗེས། ཤེས་རིག་ལས་ཁུངས་ཀྱིས་ཤེས་ཡོན་རོགས་རམ་ག་ཚོད་སྤྲད་ཀྱི་ཡོད་རེད། སི་ཀོ་ལར་ཤིབ་ང་ཚོ་ལོ་རྟག་པར་རེ་ག་ཚོད་སྤྲད་ཀྱི་ཡོད་རེད། ཀོ་ལེཇ་འགྲོ་མཁན་ཚོ་ལ་ག་ཚོད་སྤྲད་ཀྱི་ཡོད་རེད། སློབ་གྲྭ་སྤུ་གུ་ལ་སི་པོན་སར་ཤིབ་འགྲོ་སོང་ག་ཚོད་བཏང་གི་ཡོད་རེད། དེ་ཚོ་ས་ཡ་མང་ཆེ་དེ་ཚོ་ནང་ལ་འགྲོ་གི་ཡོད་རེད་མ་གཏོགས་ཅིག་སུ་གཅིག་གི་ཨམ་པ་ནང་ལ་འགྲོ་གི་ཡོད་མ་རེད་བ། དེ་ཚོ་ཚང་མ་དེ་ཀིས་གོ་བརྡ་འཕྲོད་ཡག་གི་ཆེད་དུ་གཞིས་ཆགས་གཅིག་ལ་དངུལ་འདི་ག་བཏང་གི་ཡོད་རེད་ད་ཟེར་ལབ་ཅིག་ང་ཚོ་ཅིག་སྟོན་དགོས་བསམ་སོང་། དེ་གཅིག་ནི་ཧ་གོ་ན་ཡག་པོ་ཡོད་རེད། རེད་བ། བོད་མི་སྒྲིག་འཛུགས་ཟེར་ཡ་དེ་མེད་པ་ཡིན་ན། ཨ་ནི་གཞུང་མང་འགྲོ་སོང་བཏང་མཁན་ཡོད་མ་རེད། འགྲོ་སོང་བཏང་མཁན་མེད་ན་ལས་ཁུངས་ཚོ་ཟིན་མཁན་ཡོད་མ་རེད། ལས་ཁུངས་ཚོ་ཟིན་མཁན་མེད་ན་ང་ཚོ་འཐོར་འགྲོ་གི་རེད་མ་གཏོགས། ཨ་ནི་མི་སུ་རེ་རེ་གི་གང་ཟག་རེ་རེ་ག་རེ་བསམ་བཏང་བྱས་འགྲོ་ཡ་མ་གཏོགས་ཅིག་གི་སྤྱི་པ་གི་བསམ་བློ་ལ་ང་དེ་ཡོང་ཐུབ་ཀྱི་མི་འདུག་བ། འོ་འདུག་བྱས་ནས་ད་ང་ཚོ་བསམ་བློ་འདྲ་ཞིག་བཏང་། ཨ་ནི་སྤྱི་ཚོགས་འདི་ཏོག་ཙམ་ཅིག་ཁ་འཐོར་དགོས་ཡོད་ནའི་གཟུགས་པོ་ཁ་འཐོར་འགྲོ་དགོས་ཡོད་ནའི་སེམས་ཉེ་བོ་ཅིག་ཡོང་ཐུབ་ཡ། དེ་ཆོལ་ཁ་དང་ཨི་ཤུ་དེ་འདྲ་གང་ཡང་མ་རེད། ང་ཚོ་དང་པོ་སུ་གཅིག་ལ་དང་པོ་བྱེད་དགོས་ཡ་གང་ཡང་ཡོད་མ་རེད། རེད་བ། སོ་སོ་ལུང་པ་ཡོད་མ་རེད། ག་རེ་བྱས་ནས་ང་རང་ཚོ་ནང་ཁུལ་ལ་དང་པོ་བྱེད་བསྡད་དགོས་རེད། བོད་མི་སྒྲིག་འཛུགས་ཀྱི་ཅིག་སྤྱི་ཚོགས་ལ་ཅིག་ལྟ་ཡ་ཡོད་པ་ཡིན་ན། ཁྱོད་ཨ་མདོ་རེད་འདུག་སྤྲད་ཀྱི་མེད། ཁྱོད་ཁམས་པ་རེད་ཤག་སྤྲད་ཀྱི་ཡིན། ཁྱོད་དབུས་གཙང་རེད་ཤག་སྤྲད་ཀྱི་ཡིན། དེ་སུ་གཅིག་ལ་དགོས་མ་རེད་བ། ང་ཚོ། ལས་གཞི་ག་རེ་བརྩམ་གྱི་ཡོད་ནའི་ཆོལ་ཁ་དབྱེར་མེད་ཕོ་མོ་དབྱེར་མེད་བྱས་འགྲོ་གི་ཡོད་རེད་མ་གཏོགས་ཅིག་གི་འདི་ནང་ལ་མིའི་ཆོལ་ཁ་དང་དེ་འདྲ་དབྱེ་བ་ཕྱེ་འགྲོ་གི་ཡོད་མ་རེད་བ། དེ་ཚོའི་བསམ་པ་ཡིན་གཅིག་མིན་གཅིག་དགོས་ཡ་མི་འདུག་བ། ད་ལྟ་སོ་སོ་གང་ས་འབར་གང་ཡོད་མ་རེད། ལག་པ་ལ་རྒྱ་མིས་བཙན་འཛུལ་བྱས་ནས་བསྡད་དེ་ཡོད་རེད། དེ་བོད་ལ་ཕར་སླེབས་སོང་ན་ང་ཚོ་ག་རེ་ཡིན་ནའི་སོ་ལུ་ཤུན་འཚོལ་ཆོག་གི་རེད་བ། སུ་ཡིན་ནའི་སུའི་ཀོན་སརན་ཡོད་པ་ཡིན་ནའི། ད་ཕར་མ་སླེབས་སྔོན་ནས་ང་རང་ཚོ་འདི་ནང་ལོགས་འཁྲུག་པ་རྒྱག་བསྡད་པ་འདི་སུ་ལ་ཕན་གི་རེད་ད། མེད། སྒྲིག་འཛུགས་ཀྱི་ལས་ཀ་བྱེད་སྟངས་མ་འགྲིག་ན་སྐྱོན་སྟོན་ཡ་ལས་འགན་ཡོད་རེད་ཚང་མ་ལོག་ལ། རེད་བ། ཡིན་ནའི་དེ་དོན་མེད་སྐད་ཆ་ཆོ་མེད་ཡིན་དེ་ནི་བཤད་དེ་ནི་ཆོ་ས་གང་ཡང་མི་འདུག་བ། ད་ང་རང་ཚོ་བྱེད་སྟངས་ཡག་པོ་མ་བྱས་པ་ཡིན་ན་རྒྱ་མིས་ང་ཚོའི་སྒང་ལ་བྱེད་མ་ཐུབ་ཡ་དེ་འདི་ང་རང་ཚོ་མེད་པ་བཟོ་ཡ་གི་ཉེན་ཁ་འདྲ་པོ་སླེབས་ས་རེད་ད། གཟབ་གཟབ་མ་བྱས་ན། འོ་འདུག་བྱས་ནས་བསམ་བཏང་ཐུབ་པ་ཡིན་ན་ཁྱེད་ཚོ་ཕྱི་ལོགས་ཡོང་མཁན་ཚོ་ཡིན་ནའི་དགོངས་པ་བཞེས། ང་ནི་འདི་ལ་ཞེ་པོ་ཕན་གྱི་འདུག་སྐུ་མདུན་གྱི་བཀའ་སློབ་ཚོ་ཉན་བསྡད་པ་ཡིན་ན། དཔེར་ན་སྤྱོད་འཇུག་འདྲ་བོ་དེ་འདྲ་ཡིན་ནའི་ང་ཕལ་ཆེར་ད་ཐེངས་མ་10་ཟིན་ནས་ཉན་ཚར་ཡོད་ཀྱི་རེད། ཡིན་ནའི་ད་ཚང་མ་མགོ་ནས་མཇུག་བར་དུ་ཉན་ཐུབ་ཀྱི་མ་རེད་བ། མཚམས་མཚམས་གཉིད་ཁུག་དུས་ཙམ་པ་རྦད་པར་བཞག་གི་ཡོད་དེ། ཞོགས་ཀས་ཡར་ལངས་དུས་ལས་སྤྱོད་འཇུག་ཨ་མཆོག་ནང་སླེབས་འདུག་ཁོ་ལེའུ་ག་པར་སླེབས་ནས་ཁྱད་པར་མི་འདུག་བ། ཁོ་ག་རེ་ཡིན་ནའི་གཅིག་བསླབ་བྱ་ལེན་ཡ་ཡོད་རེད་བ། དེ་བཞིན་ཨ་ནི་ཐེངས་མ་གཅིག་ཉན་གཉིས་ཉན་གསུམ་ཉན་བྱས་ཙང་གོ་བ་མི་འདྲ་མི་འདྲ་མི་འདྲ་སླེབས་ཡོང་དུས་ཙམ་པ་ལ་ཨ་ནི་སོ་སོ་ལ་ཞེ་པོ་ཅིག་ཕན་གྱི་འདུག་མི་ཚེ་སྐྱེལ་ལ། བསམ་བཏང་ན་ཞེ་པོ་ཅིག་ཕན་གྱི་འདུག་དེ་འདྲའི་ཏོག་ཙམ་བྱེད་ཐུབ་ནས་ན་ང་ཚོ་སྐད་ཡིག་ཆོས་རིག་གཞུང་ཚོ་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། ཨ་ནི་ནང་ལ་ཕ་མ་ཚོས་བོད་སྐད་རྒྱབ་རོགས་བྱས་པ་ཡིན་ན། ཉི་མ་ང་དེ་ནས་གོ་མྱོང་ཁ་ཆེ་ཚོས་ནང་ཁོང་ཚོ་ནང་ཐེམ་པ་ནང་སླེབས་པ་ད་བོད་སྐད་རྒྱག་དགོས་རེད། ཐེམ་པ་ཕྱི་ལོགས་ལ་ད་སྐད་ག་རེ་རྒྱག་ན་འགྲིག་གི་རེད་ཟེར་ནས་བོད་པ་ཁ་ཆེ་ཚོས་ཉི་མ་དེ་འདྲ་བྱེད་དགོས་ཟེར་གི་འདུག་དེ་བཞིན་ནི་སོ་སོ་སྐད་དེ་སྲུང་སྐྱོབ་བྱེད་ཐུབ་ཀྱི་འདུག་ད་ང་ཚོ་ཡོད་མ་རེད། ཐེམ་པ་ཕྱི་ལོགས་ལ་འགྲོ་སོང་ན་བོད་སྐད་རྒྱག་ན་སུ་གཅིག་མགོ་ཡང་ཚོས་ཀྱི་མ་རེད་བ་ད། ཨ་ནི་ནང་ལ་ད་ཉུང་མཐའ་ལ་བོད་སྐད་དེ་རྒྱབ་བསྡད་པ་ཡིན་ན་དེ་བག་ཆགས་དེ་གནས་ཀྱི་རེད་བ། ད་ང་ཚོ་དེའི་སྐོར་ལ་བསམ་བློ་མང་པོ་བྱོས། ད་དེ་རིང་བཤད་ན་ང་ཚོ་ཚར་ཡ་ཡོད་མ་རེད། ད་ངས་དེ་འདྲའི་ཅིག་ལ་མཚམས་བཞག་རེད་བ། ཨ་ནི་གཞུག་མ་ཡང་ལོན་ཌོན་སླེབས་དུས་ང་ཚོ་དུས་ཚོད་ཏོག་ཙམ་མང་ང་འདྲ་ཞིག་བཏང་ཐུབ་པ་འདྲ་བྱས་ན་ཁྱེད་རང་ཚོ་མར་ཕེབས་ཐུབ་ཀྱི་ཡོད་མེད་མི་ཤེས། ཡིན་ནའི་དུས་ཚོད་ཏོག་ཙམ་མང་བཏང་ཐུབ་པ་འདྲ་བྱས་ན་ཨ་ནི་ཕན་ཐོགས་བྱུང་གི་རེད་བསམ་གྱི་འདུག་ད་དེ་མིན་ད་ལྟ་ཡང་ཡིན་གཅིག་མིན་གཅིག་རྣམ་པ་ཚོ་མཁྱེན་དགོས་ཡ་འདྲ་བོ་དེ་འདྲ་ཡོད་ན། དྲི་བ་དེ་འདྲ་ཡོད་ན་བཏང་ཤོག་ངས་གང་བསྡུས་བསྡུས་འདྲ་བོ་ཞུ་ཡ་འབད་བརྩོན་བྱའོ།